འདན་མ་བར་པ་གཉིས་ལ་རེད་ད། འདན་མ་བར་པ་གཉིས་ལ་ང་རང་གི་ལོག་ཞུགས་དེ་ལ་ཨ་ནི་གསུམ་མེད། ལམ་བདེན་ལ་གཉིས་མེད། དེ་རེད་བ། ད་དེ་གཉིས་གསུམ་ལ་ཨང་ཟེར། ཡ་ད་འགོག་པའི་བདེན་པ་ཆོས་ཅན། འགོག་བདེན་ཆོས་ཅན། འགོག་པ་ཆོས་ཅན་གསུངས་ན་ལ། འགོག་བདེན། ཡ་དེ་བས་འགོག་བདེན་ལ་དམིགས་དང་། རེད་ལ། འགོག་བདེན་ཆོས། དེ་བས་འགོག་བདེན་དེ་ཆོས་ཅན། ཡ་ཁྱོད་ཀྱི་ངོ་བོར་གྱུར་པའམ་ཁྱོད་ཀྱི་མཚན་ཉིད་དུ་གྱུར་པའི་འགོག་པ་ཞི་བ་གྱ་ནོམ་པ་ཟེར། ཡ་ངེས་འབྱུང་ཞིག་ཡོད་པ་ཡིན་པའི་ཕྱིར། ཨོ་ཁྱད་ཆོས་ལ་ཡང་ཡོད་ཞེས་པ། ཁྱད་ཆོས་དེ་དག་ལ་རེ་རེ་ལ། ཡ་འགོག་པ་ལ་ལོག་པར་ཞུགས་པ་གཅིག་དང་། འགོག་པ་ཞི་བ་གྱ་ནོམ་པ། ངེས་འབྱུང་། འོ་དེ་ཞིག་ལ་རེ་རེ་ལ་ལོག་པར་ཞུགས་པའི་ལོག་ཞུགས་རེ་རེ་ཡོད་པའི་ཕྱིར། ཡོད་ཞེས་པ། ཡོད་ལ། ཡོད་ལ། ད་དེ་ཡོད་དུས་ཙ་ནས་ཟེར། ཐར་པ་ཡིན་མིན་དེ་ལ་དེ་བཞིན་བཞག་ཡོང་དུས་ཙ་ནས། ཐར་པ་ཡིན་མིན་འཛིན་པ་ཟེར་གྱི་རེད་བ། ཐར་པ་ཡིན་མིན་འཛིན་པ་གཅིག་རེད་བ། སྡུག་བསྔལ་གྱི་ཁྱད་པར་འགའ་ཞིག་ཐར་པ་འཛིན་པ་དང་། ཨ་རེད། སྡུག་བསྔལ་ཡ་སྡུག་བསྔལ་གཏིང་ཟད་པའི་དེ་ནས་ཡ་འགོག་པ་མེད་པ། ཨ་རེད། ད་ཡིན་དུས་ཙ་ནས་ཟེར། ཟག་བཅས་ཀྱི་ཁྱད་པར་འགའ་ཞིག་ཐར་པར་འཛིན་པའི་ཟེར། འཛིན་པ་དེ་ལ། ཡ་འདུ་ཤེས་མེད་པ་བ། ཐར་པར་འཛིན་པའི་འཛིན་པ་དེ་ཆ་ན་མཚུངས་པ་ཡིན་པའི་ཕྱིར། ལ། ཟག་བཅས་ཀྱི་ཁྱད་པར་འགའ་ཞིག་དཔེར་ན་འདུ་ཤེས་མེད་པའི་སྙོམས་འཇུག་ལ་ཐར་ལམ་དང་མཚུངས་པ་རེད། དེ་འདྲ་མ་རེད་ལ། ཐར་ལམ་ལྟ་བ་ཨ་ཡོད། ཨ་ཡོད། སྐད་དེ་ཡག་ཨ་ཡོད། ཨ་ཡོད། ལ། འདུ་ཤེས་མེད་པའི་སྙོམས་འཇུག་ཐར་ལམ་ལྟ་བ་ཨ་ཡོད། ད་ཡོད་ཆོག་གི་རེད་ཨ་ཅེ། ཨོ་དེ། འདུ་ཤེས་མེད་པའི་སྙོམས་འཇུག་ཐར་ལམ་ལྟ་བ་ཡོང་དུས་ཙ་ནས། སྔོན་གྱི་ཐོག་ཚད་ནས་ཐར་པ་ཐོབ་ལེ་རེད་དོ་དེ་རེད། སེ་སེ་སེ་སེ། འདུ་ཤེས་མེད་པའི་སྙོམས་འཇུག་ཐར་པར་ལྟ་ཡོང་དུས་ཙ་ནས་ཟེར། ཡ་འདུ་ཤེས་མེད་པའི་སྙོམས་འཇུག་ཐར་ལམ་དུ་ལྟ་ཡོང་དུས་ཙ་ནས། ཡ་འདུ་ཤེས་མེད་པ་ཐར་པར་ལྟ་སོང་ཡིན་ཕྱིར། གང་ཟག་དེ། འདུ་ཤེས་མེད་པ་ཐར་པར་ལྟ་སོང་ཡིན་ཕྱིར། གང་ཟག་དེ། འདུ་ཤེས་མེད་པ་བ་དེ། གང་ཟག་དེ། འདུ་ཤེས་མེད་པ་བ་གི་རྒྱུད་ཀྱི་སྙོམས་འཇུག་དེ་དེ་ནས་ཐར་པ་དུ་ལྟ་སོང་ན། ཐར་ལམ་ཐར་ལམ། ཐར་ལམ། འདུ་ཤེས་མེད་པའི་སྙོམས་འཇུག་ཐར་ལམ་དུ་ལྟ་ཡོང་དུས་ཙ་ནས། དེ་གི་ཐར་ལམ་མེད་ཀྱང་གི་ང་ནི་ཐར་པ་ལོག་ཡོད། ཟིག་མེད་ཨ། འདུ་ཤེས་མེད་པའི་སྙོམས་འཇུག་ཐར་ལམ་དུ་ལྟ་ཡོང་དུས་ཙ་ནས། ཐར་ལམ་ཐར་ལམ་སོང་ན། ཐར་པའི་ལམ། ཐར་པའི་ལམ། ལགས་སོ། དེ་ལྟ་ཡོང་དུས་ཙ་ནས་དེ་གི་གང་ཟག་དེ། ལགས་སོ། ཡ་འདུ་ཤེས་མེད་པ་བ་ལ་ཨ་ཟེར། ད་འགོག་པ་ལོག་ཡོད། འདུ་ཤེས་མེད་པ་བ་ལ་ཐར་པར་ལྟ་སོང་བ་ཡིན་པའི་ཕྱིར། ད་འགོག་པ་ལ་ལོག་ཡོད་ན་ལྟ་བ་འགྲོ་ལ། ཨ་ལས་མ་ལྟ་ལྟ་བ་ཡིན་པའི་ཕྱིར་ཟེར། ཨ་ལ། ལྟ་བ་ཡིན་པའི་ཕྱིར། ལྟ་བ་ཡིན་པའི་ཕྱིར། ཨོ། སོང་། གང་ཟག་དེ། ད་ལྟ་སོང་ལ། འདུ་ཤེས་མེད་པའི་སྙོམས་འཇུག་ཐར་ལམ་དུ་ལྟ་བའི་གང་ཟག་དེ། ཐར་ལམ་དུ་ལྟ་བའི་གང་ཟག་དེ། ཨ་ལ། འདུ་ཤེས་མེད་པ་བ་ལ་ཐར་པར་ལྟ་སོང་བ་ཡིན་པའི་ཕྱིར། ཡིན་གྱི་མ་རེད་ལ། འོ་མི་རྟག་ཐལ། མི་རྟག་ལ། མི་རྟག་ན་དེ་ལྟ་བུའི་གང་ཟག་དེས། དེ་བར་ཆད་ཐར་པ་ཐར་ལམ་གང་ཟག་དེ། ཐར་པ་དེ་ལྟ་བུའི་གང་ཟག་དེས། འདུ་ཤེས་མེད་པའི་སྙོམས་འཇུག་ཐར་ལམ་དུ་ལྟ་བའི་གང་ཟག་དེས། ཡ། ཐར་པ་གང་དུ་ལྟ། འདུ་ཤེས་མེད་པའི་སྙོམས་འཇུག་ཐར་ལམ་ལྟ་ཚུལ་ཡོད། དེ་འདུ་ཤེས་མེད་པའི་སྙོམས་འཇུག་དེ་ཐར་པ་བགྲོད་པའི་ལམ་རེད་དོ། འོ་ཐར་པ་ལ་བགྲོད་པའི་ལམ་ཡིན་པ་ལྟ་ཡོང་དུས་ཙ་ནས། དེ་འགོག་བདེན་དེ་གོམས་པ་ལ་བརྟེན་ནས། འགོག་བདེན་ལོག་ཡོད་མ་རེད་མོ། ད་ལོག་ཡོད་རེད། དེ་གོམས་པ་ལ་བརྟེན་ནས། ཡ་ཐར་པ་འདུ་ཤེས་མེད་པའི་གནས་དེ་ལ་སྐྱེ་བ་ལྟ་བ་ཡིན་པའི་ཕྱིར། གཞན་འདུ་ཤེས་མེད་པའི་སྙོམས་འཇུག་ཐར་ལམ་དུ་ལྟ་ཚུལ་གྱི་མེད་པའི་ཕྱིར། ཡོད་ལ། འདུ་ཤེས་མེད་པའི་སྙོམས་འཇུག་ཐོབ་དུས་རང་རྒྱུད་ཉོན་མོངས་མེད་པའི་དེ་ལྟ་ལྟ་ཡོད་རེད་བ། འདུ་ཤེས་མེད་པའི་སྙོམས་འཇུག་སྒོམ་བྱས་ནས་ཐར་པ་ཐོབ་པ་ལྟ་སྟངས་ཞུ་བ་བྱས། ཞོག་གསུངས་ན། ཨོ་ཁོས་ག་འདྲས་ལྟ་གི་ཡོད། འདུ་ཤེས་མེད་པ་ དེ་ནས་གང་ཟག་སྐྱེ་བ་མེད་ཆོས་ཅན། འདུ་ཤེས་མེད་པའི་སྙོམས་འཇུག་ཐར་ལམ་ལྟ་གི་འདུག་ཨ། ད་འདུ་ཤེས་མེད་པ། འདུ་ཤེས་མེད་པའི་སྙོམས་འཇུག་ལ་ཐར་ལམ་ལྟ་ཡོང་དུས་ཙ་ནས་འདུ་ཤེས་མེད་པ་བ་དེ་ཉིད་ཐར་པར་ལྟ་གི་མེད་ན། རེད་རེད། ཐར་ལམ་དེ་ཉིད་གོམས་པ་ལ་བརྟེན་ནས། ཐར་ལམ་དེ་ཉིད་གོམས་པ་ལ་བརྟེན་ནས་ཐར་པ་གང་འདྲ་ཅིག་ཐོབ་ཐུབ་ཀྱི་ཡོད་པ་ལྟ་གི་ཡོད་རེད་ཟེར། ད་དེ་འདྲའི་ཀུན་གཞི་སྙོམས་འཇུག་གོམས་པ་ལ་བརྟེན་ནས། ཡ་འདུ་ཤེས་ཡ་ཟེར་ཡ། རང་རྒྱུད་ འདུ་ཤེས་མེད་པ་བ་ཆོས་ཅན། ཡ་ལ། འདུ་ཤེས་མེད་པ་བ་ཆོས་ཅན། ཁྱོད་ཐར་པར་ལྟ་བའི་ལྟ་བ་མེད་པར་ཐལ། ཕྱི་རྟགས་བདག་མེད་ཡིན་ཙང་ནི་ཆོས་འཛིན་རྟོག་པ་ཡོད་དུ་ཐོག་རྫོགས་ཏེ་ད། དེ་ད་ཡོད་པའི་ཁྱབ་ཡོད་ན་དེ་ཡོད་ལབ་དགོས་ད། ཡ་གི། ཨ་ཡ། དེ་ཆེན་པོ་དེ་ད་ཅི་རེད་ལ། ལ། ད་ཅི་རེད། ལྟ་རྒྱུ་རེད་བ། རེད། ཡ་ལྟ་རྒྱུ་ཡིན་ན་འདུ་ཤེས་མེད་པ་བ་ཆོས་ཅན། ཁྱོད་ཐར་པར་ལྟ་བའི་ལྟ་བ་མེད་པར་ཐལ། ཁྱེད་གང་ཟག་གི་ཐར་པ་ཡིན་ཙང་ཡིན་ས་རེད་མ་རེད་ལ། མེད་པར་ཐལ། འདོད་ལ། ཚ་གང་མིན་ནི་མ་ཁྱོད་ད། མ་ཁྱབ་ལ། ཁྱོད་རྟོག་པ་ཡོད་པས། མ་ཁྱབ་ལ། ཡ་འདུ་ཤེས་མེད་པ་བ་ཆོས་ཅན། ཁྱོད་ཐར་པར་ལྟ་བའི་ལྟ་བ་མེད་དེ། མེད་དེ། གང་ཟག་གི་ཐར་པ་རེད་ཙང་ཡིན་ས་ཀྱི་མེད་ཡོད་ཤག་ཐར་པ་རེད་ཙང་དེ་ཐར་རེད་ཙང་དེ། མེད་དེ་མེད་དེ། ཐར་པ་གོ་དགོས་ཤག་མེད་དེ། ཐར་པ་ཡིན་ན་གང་ཟག་མ་ཡིན་དགོས་པའི་ཕྱིར་ཟེར་རྒྱུ་ཡིན་པར་ཐལ། ལ། དེ་ཙམ་མ་རེད་ལ། དེ་ཡིན་ན་འདུ་ཤེས་མེད་པ་བ་ཆོས་ཅན། མ་རེད་མ་རེད་ལ། འདུ་ཤེས་མེད་པ་བ་ཆོས་ཅན་ཡིན་ད། ང་ཚོ་ཟག་བཅས་ཁྱད་པར་མེད་ཀྱི་ཐར་པ་བཏང་གི་ཡོད། ཟག་བཅས་ཁྱད་པར་མེད་ཐར་པ་མ་རེད་བ། མ་རེད་བ། ད་འདུ་ཤེས་མེད་པ་བ་ཆོས་ཅན། ཁྱོད་ཐར་པར་ལྟ་བའི་གང་ཟག་མེད་དེ། མེད་དེ། དཔེར་ན་གང་ཟག་གི་ཐར་པ་རེད་ཙང་ནོ་ཟེར་གྱི་ཡོད། མ་རེད། བརྟག་དགོས། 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 གཟིགས་ནས་གཟིགས་ནས་བརྟག་དགོས་ཏེ། ལ། འདུ་ཤེས་མེད་པ་བ་ཆོས་ཅན། ཁྱོད་ཐར་པར་ལྟ་བའི་ལྟ་བ་མེད་དེ། ཁྱོད་ཐར་པར་ལྟ་བའི་ལྟ་བ་ཡོད་ན། དེ་ཡ། འགོག་བདེན་ལ་ལོག་པར་ཞུགས་པའི་ལོག་ཞུགས་ཡིན་དགོས་པར་ཐལ། དེ་ཆ་དགོས་ཀྱི་མ་རེད་ལ། ལ། དགོས་ཀྱི་མ་རེད་ལ། ཡག་པོ་ཞོག་ཨ་ལ། ཞོག་ གོ་དོན་འཐད་པར་ཐལ། རྟགས་ཆོས་ཅན། གོ་དོན་འཐད་པར་ཐལ། རྟགས་ཆོས་ཅན། འདུ་ཤེས་མེད་པ། ག་རེ་ཐལ་བ་ག་རེ་ཐལ་བ་ཡིན་པར་ཐལ། ག་རེ་ལ་མ་བྱས་པ་བཞག་ལ། བཞག་ལ། འདུ་ཤེས་མེད་པ་འཐད་པར་ཐལ་བའི་རྟགས་ཡིན་ན། གོ་དོན་ལ་ལོག་པར་ཞུགས་པའི་ལོག་ཞུགས་ཡིན་པས་མ་ཁྱབ། དེ་ཆོས་ཅན་ཟེར་རྒྱུ་མ་ཡིན་པར་ཐལ། ཁྱབ་ཡིན་ལ། མ་ཡིན་པར་ཐལ། ཁྱབ་ཡིན་ཁྱབ། མ་ཡིན་པར་ཐལ། ཁྱབ་ཁྱབ་ལ་ཁྱབ་ལ། ཁྱབ་ཐལ། འདོད་ལ། འདོད་ལ། ཁྱབ། རེད་པ། རེད་པ། དེ་མི་ཚོ་ཚ་དེ་ཡོད་ན་དེ་ཆ་འགྲོ། བྱས་ན་ཆ་འགྲོ། འདུ་ཤེས་མེད་པ་ཆོས་ཅན། ངས་དེ་མི་ཚོ་ཚ། འདུ་ཤེས་མེད་པ། ཡ། ཁྱོད་འཐད་པར་ཐལ་བའི་རྟགས་ཡིན་ན། ཁྱོད་འཐད་པ་ཡིན་དགོས་ཐལ། འདོད་ཀྱི་ཡོད་ལ། འདོད་ཀྱི་ཡོད། འོ་ན། ཡ། གོ་དོན་ཆོས་ཅན། ཁྱོད་ལ་ལོག་པའི་ལོག་ཞུགས་མེད་ཐལ། ལོག་པ་མེད་ཐལ། དོན་འདུ་ཤེས་མེད་པའི་མྱང་འདས། དོན་ཆོས་ཅན་རེད་པ། ད་དོན་ཆོས་ཅན་རེད་པ། ཨོ་ཡ། གོ་དོན་ཆོས་ཅན། ཁྱོད་ལ་ལོག་པར་ལྟ་བའི་ལོག་རྟོག་མེད་ཐལ། ཅི་ཟེར། ཡ་ཐལ། ཁྱོད་ལ་ལོག་པར་ལྟ་བའི་ལོག་རྟོག་མེད་ཐལ། ཁྱོད་འཐད་པ་མ། ཡ། འཐད་པ་མ་ཡིན་པ་ལ་འཐད་པར་ལྟ་བའི་རྟགས་མེད་ཕྱིར། ཨ་ཟེར། འཐད་པ་མ་ཡིན་པ་ལ་འཐད་པར་ལྟ་བ་མེད་ཕྱིར། རྟགས་མ་འདོད་ན། འཐད་པ་མ་ཡིན་པ་ལ་འཐད་པར་ལྟ་བ་ཡོད་ཐལ། འདོད་ཀྱི་ལ། ཚར། ཁྱོད་འཐད་པར་ལྟ་སོང་ན་ཁྱོད་འཐད་པ་ཡིན་དགོས་ཐལ། འདོད་ཀྱི་ལ། འོ། ཚར། འདུ་ཤེས་མེད་པ་ཆོས་ཅན། འཐད་པ་མ་ཡིན་འཐད་པར་ལྟ་བ། འདུ་ཤེས་མེད་པ་ཆོས་ཅན། འཐད་པ་མ་རེད། འདུ་ཤེས་མེད་པ་ཆོས་ཅན། འདུ་ཤེས་མེད་པ་ཆོས་ཅན། ཁྱོད་ལ་འཐད་པར་ལྟ་བ་ཡོད་ན་ཁྱོད་འཐད་པ་ཡིན་དགོས་མི་འདུག་ག་ཡིན་དགོས་མི་འདུག་དགོས་མི་འདུག་ག་དགོས་མེད་ན། འོ་དེ་རེད་དེ། དགོས་མེད་ན་འདུ་ཤེས་མེད་པ་ཆོས་ཅན། ཁྱོད་ལ་འཐད་པར་ལྟ་བ་མེད་དེ། དེ་ག་ས་འཐད་པ་རེད་ཚོ་ལྟ་མི་སྲིད་ཀྱི་མེད། མེད་དེ་ཚོ་ལ་འཐད་པ་ཚོ་སྟོན་རེད་ཡ། དེ་ལ་ཉོན་མོངས་དེ། འོ་རེད། ཁྱོད་ལ་རོ། དྲི་མ་དེ་པ་དེར་ཆ་ཐར་ཚོ་ཐར་ཚོ་གོ་ཡ། ཐར་ཚོ་ཐར་ཚོ་དྲི་མ་དེ་ཐར་ཚོ་གོ། ཐར་པ་དེ་ལ་ཐར་པ་ཡིན། འོ་དུ་ཤི་ཡ། དྲི་མ་དེ་ལ་ཐར་ཟེར་ད། རེད་ལ། ཡ་དེ་ཡིན་སོང་ན་ཨ་ཟེར། གོ་དོན་ལ་འཐད་པར་ལྟ་བའི་ག་ས། གོ་དོན་ལ་ལོག་པར་ཞུགས་པའི་ལོག་ལྟ་རེད་ད། གོ་དོན་ལ་ལོག་པར་ལྟ་བའི་ལོག་ལྟ་བྱུང་ན། གོ་དོན་ལ་ལོག་པར་ལྟ་བའི་ལོག་ཡོད་རེད་ལ། ལོག་ཞུགས་ཟེར་གི་མེད་ལོག་ལྟ། ཨོ་ཡ། ག་ཟེར་ལ། ལོག་ལྟ། ལོག་ལྟ། ཨོ་ཡ། ཡོད་ཆོག་གི་རེད་ལ། གོ་དོན་ལ་ལོག་པར་ལྟ་བའི་ལོག་ལྟ། གོ་དོན་ལ་ལོག་པར་ལྟ་བའི་ལོག་ལྟ་ཡིན་ན། གོ་དོན་མེད་པར་ལྟ་བའི་ལྟ། ཟེར་ཡ། གོ་དོན་ལ་ལོག་པར་ལྟ་བའི་ལོག་ལྟ་ཡིན་ན། ཁྱོད་ཀྱི་དམིགས་ཡུལ་དེ་དྲི་མ་ཡིན་པས་ཁྱབ་ཐལ། ག་ཡིན་པས་ཁྱབ་ཐལ། ཐལ་ཟེར་དགོས། གོ་དོན་ལ་ལོག་པར་ལྟ་བའི་ལོག་ལྟ་ཡིན་ན། ཁྱོད་ཀྱི་དམིགས་ཡུལ་དེ། ཡ་དྲི་མ་ཡིན་པས་ཁྱབ་ཐལ། ཐལ་ཟེར་ལབ་ཤིག་ཐལ་ཟེར་ལབ་ཤིག་དེ་དེ་མ་རེད་ཀྱི། ཐལ་ཟེར་ལབ་ཤིག་ཨ་ད་ཨ་ལ་ཞིག་མ་རེད་མ་རེད། དྲི་མ་ཡིན་དགོས་ཐལ། འདུ་ཤེས་མེད་པ་ལ་འཐད་པར་ལྟ་བ་མེད་དེ། ཐལ་ཟེར་ལབ་ཤིག་དེ་ལ་རྒྱུ་མཚན་དེ་རེད་པ། ཐལ་ཟེར་བ་དེ་དྲི་མ་ལ་ཐལ་དགོས་རྒྱུ་མཚན་བསམ་ཐུབ་འདུག་བ། མ་རེད་མ་རེད་མ་རེད། འདུ་ཤེས་མེད་པ་དྲི་མ་མ་རེད་ཟེར་གྱི་ཡོད་རེད་པ། གོ་དོན་ལ་ལོག་པར་ཞུགས་པའི་ལོག་ལྟ། ཡ་གོ་དོན་ལ་ལོག་པར་ལྟ་བའི་ལོག་ལྟ། ཡིན་ན་དྲི་མ་ཡིན་དགོས་ཐལ། དེ་ཕྱིར། འོ་ད་ཐལ་ཟེར་ལབ་ཤིག་ཐལ་བ་ཡིན་ན་དུ་ཐལ་ཟེར་ན་འདུ་ཤེས་མེད་པ་ལ། ཡ་འཐད་པར་ལྟ་བ་མེད་དགོས་ནི། མེད་ལ། འོ་ནི། དེ་ག་དེ་ཡིན་ན། འཐད་པ་ཚོ་དེ་དྲི་མ་སྐྱེ་ཁ་གོ་དགོས་ཤིག་ད་ལྟ་དེ་དྲི་མ་སྐྱེ་ཁ་མི་གོ་ཤིག་ན་དེ་རེད་ལ། ག་ས། ཉོ་ཉོ་དེ་གི་དེ་ནི་དྲི་མ་ཁ་གོ་ཆོག་རེད་ལ། ཉོ་ཉོ་དེ་དྲི་མ་ལ་ད་གོ་ཆོག་རེད། འོ། ཉོ་ཉོ་ཐོབ་དེ་འཐད་པ་ཐོབ་ནི་རེད་ཙོ་དེ་འདྲ་ནི་ཡོད་ལ་ཤེས་ནི་ཡོད་ལ། འོ་ཉོ་ཉོ་ལ་ཉོ་ཉོ་ལ་འཐད་པར་ལྟ་བ་ཡོད་ཐལ། དེ་འདྲ་རེད་ལ། ཟག་བཅས་ཀྱི་འཆི་བ་མ་ཤེས་འཐད་པར་ལྟ་བ་ཡོད། ཡང་ཉོ་ཉོ་ལ་འཐད་པར་ལྟ་བ་ཡོད་ན། ཡོད་ཀྱི་རེད་ཡོད་ཀྱི་རེད། ཉོ་ཉོ་ལ་འཐད་པར་ལྟ་བ་ཡོད། འདུ་ཤེས་མེད་པའི་ཉོ་ཉོ་ལ་འཐད་པར་ལྟ་བ་ཡོད་ཐལ། འདོད་ཀྱི། འོ་དེ་གང་ལ་ལོག་པར་ཞུགས་པ་ཡིན། དེ་འཐད་པ་ལ་ལོག་པར་ཞུགས་པ་ཡིན། འོ་དེ་འཐད་པ་ལ་ལོག་པར་ཞུགས་པ་ཡིན་པར་ཐལ། འདོད་ཀྱི་ལ། དེ་འགོག་བདེན་ལ་ལོག་པར་ཞུགས་པ་ཡིན་པར་ཐལ། འདོད་ཀྱི་ལ། དོན་ལ་འགོག་བདེན་གྱི་དམིགས་ཡུལ་དེ་ལ་གཉིས་ལས་ལྷག་པ་ཡོད་ཐལ། དེ་སྲིད། འགོག་པ་མཐོང་སྤང་གོ། འགོག་པ་མཐོང་སྤང་ཡིན་ལ། འོ་ད་ལ་སེ་ཨ། ད་ངེད་རང་དེ་སླེབས་པ་རེད། ལགས་སོ། ཨོའི། འགོག་པ་མཐོང་སྤང་ཆོས་ཅན། འདུ་ཤེས་མེད་པའི་སྙོམས་འཇུག་ལ་འཐད་པར་ལྟ་བའི་ལྟ་བ་དེ། འགོག་པ་མཐོང་སྤང་འདུག་ཨ། འོ་ན་འགོག་པ་མཐོང་སྤང་ཆོས་ཅན། ཁྱོད་ཀྱི་དམིགས་ཡུལ་དེ་ལ། ཡ། འགོག་པ་མཐོང་སྤང་དང་། འགོག་པ་མཐོང་སྤང་མ་ལབ་ཨ། མ་ལབ་མ་ལབ། གཉིས་ལས་ལྷག་པ་གསུམ་ཡོད་ཐལ། ག་རེ་ཟེར་ལ། གསུམ་ཡོད་ཐལ། ཅི་གསུངས་ཡོད། གསུམ་ཡོད་ཐལ། གཅིག་གཉིས་གསུམ། ག་རེ་ཟེར། ཡ་ཀུན་དྲི་བ། ཟེར་ཡ་ཟེར་ཡ་ངས་རྩིས་འདུག་ཅི་ན་ལ། ཁམས་གསུམ་བདེན་བཞི་མཐོང་སྤང་དང་། སྒོམ་སྤང་སེམས་ཀྱི་ཡུལ་དུ་ནི། རིམ་བཞིན་15། གཉིས་བཞིན་དུ་སོང་བ་ཡིན་ཕྱིར། དེ་སོང་ སོང་ཡིན་ཕྱིར། སོང་ཡོད་དགོས་པ་ལ། ལ། སོང་ཡོད་དགོས་པ་དེ་ཡོད་ན། ཁྱིམ་མཚེས་རེད་ད། ཁྱིམ་མཚེས་རེད་ད། རེད་ད། སོང་ཡོད་དགོས་པ་དེ་ཡོད་ན། རེད་པ། དེ་ད་ཚེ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 ་ཁམས་གསུམ་བདེན་བཞི་མཐོང་སྤང་དང་། སྒོམ་སྤང་སེམས་ཀྱི་ཡུལ་དུ་ནི། རིམ་བཞིན་15་གཉིས་བཞིན་དུ་ཟེར། ཡ་གཉིས་དེ་ཤོག་སུ་ལ་བྱ། སུ་ལ་བྱ་རྒྱུ་ཡིན། ག་རེ་ཟེར་ག་རེ་ཟེར། གཉིས་དེ་སུ་ལ་བྱ་རྒྱུ་ཡིན། གཉིས་སུ་ལ་བྱ་རྒྱུ་ཡིན། དེ་གོ། ད་འདི་ནི་སྦྱོར་བ། ཁམས་གསུམ་བདེ་གཤེགས་ཚོགས་རྣམས་དང་། སྒོམ་ལམ་གསུམ་མི་འདུག་སེམས་ཀྱི་ཡུལ་དུ་ནི། ཡུལ་ལ་ཡ། སེམས་16་གི་ནང་ནས་གང་གང་རྒྱུད་དུ་སྐྱེས་པ་ལ། སེམས་16་གི་ནང་ནས་གང་གང་རྒྱུད་དུ་སྐྱེས་པ་ལ། རིམ་བཞིན། 15། 2། 16། ཤེས་པ་ཤེས། ཡིན་ཤེས་ལ། ཡིན་པར་ཐལ། འདོད་ཀྱི་ལ། དེ་ན་བ་བ་དུ་མ་ཞིག་ཁྱོད་ཡུལ་ལ་གཉིས་ལ་གནས་ཐལ། འདོད་ཀྱི་ལ། མ་ཡིན་པ་གསུམ་ཡིན་པ་ཤེས། རྟོགས་པ་འགྲོ། ཡོད་ལ་སྒོམ་པ་ཅིག་ཡོད་ཤེས། ལ། སྒོམ་པ་ཡོད་ཤེས། སྒོམ་པ་ཡོད་ཤེས། ད་མ་རེད། ཡོད་ན། ཡ། འདུ་ཤེས་མེད་པའི་སྙོམས་འཇུག་ཡོད་ཤེས་ད་རེད། འདུ་ཤེས་མེད་པའི་མྱང་འདས་དེ་སྒོམ་པ་ཡིན་པ་ད་མ་རེད། འདུ་ཤེས་མེད་པའི་སྙོམས་འཇུག་ཆོས་ཅན། མཐོང་སྤང་ཡིན་པར་ཐལ། འདུ་ཤེས་མེད་པའི་མྱང་འདས་དེ། དེ་རེད་དེ་རེད། ད་སྒོམ་པ་རེད་སྒོམ་པ་རེད། འདུ་ཤེས་མེད་པའི་སྙོམས་འཇུག་ཆོས་ཅན། མཐོང་སྤང་ཡིན་པར་ཐལ། དེ་ཤེས་ལ། མཐོང་སྤང་ཡིན་པར་ཐལ། ད་ཤེས་ལ། ཡིན་པ་ལ་སྒོམ་པ་དང་མི་ཡིན་ཤེས་ད་རེད། ལགས་སོ། སྒོམ་སྤང་མ་ཡིན་པར་ཐལ། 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 སྒོམ་པ་མཐོང་སྤང་དམིགས་ཡུལ་ཡིན་པའི་ཕྱིར། རྟགས་ཁས་ཟེར། སྒོམ་པ་མཐོང་སྤང་དམིགས་ཡུལ་ཡིན་ཕྱིར་དེ། རྟགས་ཁས་ཟེར། སྒོམ་པ་མཐོང་སྤང་དམིགས་ཡུལ་ཡིན་ཕྱིར་དེ་མིན། རྟགས་ཁས་ཟེར། དེ་འཕགས་པ་ལྟ་བུའི་ལྟ་བ་ནི་འགོག་པ། རྟགས་ཁས་ཟེར་ཡོད་ལ་འགོག་པ། དེ་ཆོས་ཅན། དེ་ཆོས་ཅན། འདུ་ཤེས་མེད་པའི་སྙོམས་འཇུག་ཆོས་ཅན། ཁྱོད་སྒོམ་སྤང་མ་ཡིན་པར་ཐལ། སྒོམ་པ་མཐོང་སྤང་དམིགས་ཡུལ་ཡིན་པའི་ཕྱིར་རྟགས་ཁས། རྟགས་མ་གྲུབ། སྒོམ་པ་མཐོང་སྤང་དམིགས་ཡུལ་མ་ཡིན་པར་ཐལ། ཁྱད་ཆོས། ཚར། ཁྱོད་འཕགས་པ་ལྟ་བུའི་ལྟ་བ་དེ། སྒོམ་པ་མཐོང་སྤང་མ་ཡིན་པར་ཐལ། ད་ལྟ་ཡོད་ཤེས་འདུག་ཏུ་བ། ཡིན་པར་ཐལ། ཆོག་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 ཟེར། ཁྱོད་འཕགས་པ་ལྟ་བུའི་ལྟ་བ་དེ། སྒོམ་པ་མཐོང་སྤང་ཡིན་པར་ཐལ། ཁྱོད་འཕགས་པ་ལྟ་བུའི་ལྟ་བ་དེ། ཨོ་ཡ། སྒོམ་པ་མཐོང་སྤང་ཡིན་ན་ཁྱོད། ཨོ་ཡ། ཡིན་པར་ཐལ། ཨོ་ཡ། སྒོམ་པ་མཐོང་སྤང་ཡིན་པར་ཡིན་པར་ཐལ། མ་ཁྱབ་ཟེར། ཡིན་པར་ཐལ། ལགས་སོ། ཁྱོད་འཕགས་པ་ལྟ་བུའི་ལྟ་བ་དེ། ཡ་ཡ། སྒོམ་པ་མཐོང་སྤང་ཡིན་པར་ཐལ། འདི་ཤེས་ལ། ཡིན་སོང་ན་དེ་འདུ་ཤེས་མེད་པའི་སྙོམས་འཇུག་ལ་དམིགས་ནས་དེ་ཉིད་འཕགས་པ་ལྟ་བར་ཐལ། འདོད་ལ། དེ་ན་འདུ་ཤེས་མེད་པའི་སྙོམས་འཇུག་ལ་དམིགས་པར་ཐལ། ལ། ད་ཟེར། དེ་འདུ་ཤེས་མེད་པའི་སྙོམས་འཇུག་ལ་དམིགས་པར། དམིགས་པར་ཐལ། འདུ་ཤེས་མེད་པའི་སྙོམས་འཇུག་འཕགས་པ་ལྟ་བའི་ལྟ་བ་དེ། སྒོམ་པ་མཐོང་སྤང་ངོ་བོར་གྱུར་པའི། འདུ་ཤེས་མེད་པའི་སྙོམས་འཇུག་འཕགས་པ་ལྟ་བའི་ལྟ་བ་དེ། སྒོམ་པ་ག་ས། འདུ་ཤེས་མེད་པའི་སྙོམས་འཇུག་ལ་དམིགས་པར་ཐལ། དེའི་ཕྱིར། དེ་ལ་དམིགས་ནས་ཐར་པར་མི་ལྟ་བར་ཐལ། ག་ད་གི་དེ་དེ་སྒོམ་པ་མཐོང་སྤང་དེ་གསུངས་ན་ལ། སྒོམ་པ་མཐོང་སྤང་ངོ་བོར་གྱུར་པའི། འདུ་ཤེས་མེད་པའི་སྙོམས་འཇུག་འཕགས་པ་ལྟ་བའི་ལྟ་བ་དེ། དེ་སུ་ལ་དམིགས། དེ་སུ་ལ་དམིགས། དེ་འདུ་ཤེས་མེད་པའི་སྙོམས་འཇུག་དེ་འཕགས་པ་ལྟ་བའི། ལྟ་སོང་ང་། འདུ་ཤེས་མེད་པའི་སྙོམས་འཇུག་ལ་དམིགས་པར་ཐལ། འདོད་ཀྱི་ལ། འདུ་ཤེས་མེད་པའི་སྙོམས་འཇུག་དེ་དམིགས་ཡིན་པར་ཐལ། འདོད་ཀྱི་ལ། ཡིན་སོང་ན་འདུ་ཤེས་མེད་པའི་སྙོམས་འཇུག་དེ་གནས་སྐབས་སུ་མ་དམིགས། དེ་གནས་སྐབས་མ་དམིགས། སྒོམ་པ་མ་ཡིན་པར་ཐལ། ཟག་བཅས་ཀྱི་ཆ་ལ་ཡིན་པར་ཐལ། དེ་མང་པོ་མ་ལབ། འདུ་ཤེས་མེད་པའི་སྙོམས་འཇུག་སྒོམ་པ་མ་ཡིན་པར་ཐལ། ངས་དེ་ལས། ངས་དེ་ལས། དེ་ལས་ཀྱང་དེ་ལས་ཀྱང་། དེ་ལས་ཀྱང་། འདུ་ཤེས་མེད་པའི་སྙོམས་འཇུག་སྒོམ་པ་མ་ཡིན་པར་ཐལ། དེ་ཕྱིར། སྒོམ་པ་ཡིན་པར་ཐལ། འདོད་ཀྱི། སྒོམ་པ་མཐོང་སྤང་ཞིག་ཁྱོད་དམིགས་ཡུལ་ལ་གཉིས་ལས་ལྷག་པ་ཡོད་པར་ཐལ། ལ། གཉིས་ལས་ལྷག་པ་ཡོད་པར་ཐལ། གཉིས་ལས་ལྷག་པ་ཡོད་པར་ཐལ། གཙོ་བོ་དེ་གཉིས། གཉིས་ལས་མང་བ་ཡོད་ཐལ། དེ་མེད་མི་ཡ། ཡོད་ཐལ། སྒོམ་པ་མཐོང་སྤང་ཡོད་པ་གང་ཞིག་ཟག་མེད་ཡོད་དེ་ནི་བ། སྒོམ་པ་ཡོད་ཞིག་རྟགས་ཁས་ད་ལོ། སྒོམ་པ་མཐོང་སྤང་ལྟ་མི་ལ་རྟགས་ལ། རྟགས་ཁས་ད་བུ་བ། སྒོམ་པ་མཐོང་སྤང་ལྟ་མི་ལ་རྟགས་ལ། དེ་དེ་ནི་ཚང་། ལགས་སོ་ལགས་སོ། སྒོམ་པ་མཐོང་སྤང་ཆོས་ཅན། ཙན་ཙན། སྒོམ་པ་མཐོང་སྤང་སྒོམ་པ་མཐོང་སྤང་ཆོས་ཅན། སྒོམ་པ་མཐོང་སྤང་ཆོས་ཅན། ཁྱོད་ཀྱི་དམིགས་ཡུལ་ལ་གསུམ་ཡོད་པར་ཐལ། སྒོམ་པ་མཐོང་སྤང་ཡོད། ཟག་མེད་ཡོད། སྒོམ་པ་ཡོད་ཞིག་རྟགས་ཁས། རྟགས་རེད་མེད། རྟགས་རེད་མེད་ཁས། རྟགས་རེད་མེད་ཁས། ག་རེ་ཁས་མེད། ག་རེ་ཡོད་རྟགས་མ་འདུག་སྒོམ་པ་མཐོང་སྤང་ལྟ་མི་ལ་རྟགས་མ་འདུག་ག་རེ་ཟེར། ག་རེ་ཟེར། སྒོམ་པ་མཐོང་སྤང་ལྟ་མི་ལ་རྟགས་མ་འདུག་ཨོ། སྒོམ་པ་མཐོང་སྤང་གི་དེ་ལ་དམིགས་པར་ཐལ། སྒོམ་པ་མཐོང་སྤང་ཡོད། སྒོམ་པ་མཐོང་སྤང་ཡོད་ཕྱིར། ཆ་ལོ་འདྲ་ལ། ཁྱེད་ལ་ཡིན་ན་སྒོམ་པ་མཐོང་སྤང་ཅིག་ཁྱོད་ལ་ཁྱོད་ཀྱི་ཟག་མེད་ལ་དངོས་སུ་མ་དམིགས་པར་ཐལ། ཟག་མེད་ནི། ཡ། མེད་བྱུང་ལ། ཁྱད་པར་མེད་པ། ཟག་མེད་མེད་བྱུང་ལ། ཟག་མེད་མེད་བྱུང་ལ། ཨོ། སྒོམ་པ་མཐོང་སྤང་ཅིག་ཁྱོད་ཀྱི་ཁྱོད་ཡིན་ན་ཟག་མེད་ལ་དམིགས་པས་ཁྱབ་དང་དངོས་སུ། ཁྱབ་མ་ལ། ལ། ཁྱབ་མ། མ་ཁྱབ་ན་སྒོམ་པ་མཐོང་སྤང་ཅིག་ཁྱོད་ཀྱི་ཟག་མེད་ལ་དངོས་སུ་དམིགས་ཏེ། ཟག་མེད་ལ་དམིགས་ཏེ། ག་རེ་ཟེར་ད། ད་ག་ཟེར་སོང་། དེ་མེད་པའི། དེ་མེད་ཡ། འདུ་ཤེས་མེད་པའི། སྒོམ་པ་དམིགས་ཏེ་ཡོད། སྒོམ་པ་དེ་ཡོད་ཡ། ཁྱད་པར་མི་འདུག་སྒོམ་པ་ལ་ཡོད་ཕྱི་མ་དེ་མེད་དེ། སྒོམ་པ་མེད་དེ་ཡོད། ང་ལ་དུས་ཡ་ཡིན་ད། འདུ་ཤེས་མེད། སྒོམ་པ་མཐོང་སྤང་ཆོས་ཅན། ཁྱོད་ཀྱིས་འདུ་ཤེས་མེད་པའི་སྙོམས་འཇུག་ལ་མ་དམིགས་ལ། ཁྱོད་ཀྱིས་ཟག་མེད་ལ་དངོས་སུ་དམིགས་ཏེ་རྟགས་བཀོད་ད་ནི། ཟག་མེད་ལ་དམིགས་ཏེ་གསུངས་ན་ཡིན། འོ་དེ་ལྟ་བུ། དེའི་དམིགས་ཡུལ་དུ་བྱེད་པའི་ཟག་མེད་ཡོད་ཞིག་ལ། འོ་ད་སྒོམ་པ་མཐོང་སྤང་ཆོས་ཅན། ཁྱོད་ཀྱིས་འདུ་ཤེས་མེད་པའི་སྙོམས་འཇུག་ལ་དམིགས་ལ། ཁྱོད་ཀྱིས་དམིགས་ཡུལ་དེའི་ཕྱིར། ལ། འདུ་ཤེས་མེད་པའི་སྙོམས་འཇུག་དམིགས། དེའི་ཕྱིར། དེའི་ཕྱིར། ཁྱོད་ཀྱི་དམིགས་ཡུལ་དུ་གྱུར་དེའི་ཕྱིར། གོང་མ་མ་ཡིན་པ་ད་གོང་མ་མཐོང་སྤང་གི་དམིགས་ཡུལ་ཡིན་ཞེས་རྟགས་ཆོག་གི། གོང་མ་དམིགས་ཡུལ་ཡིན་པ་རྟགས་མ་གྲུབ་ཙང་། ཡིན་པར་ཐལ། དེ་ཐ་མ་ལྟ་བ་མཐོང་སྤང་གི་གོང་མ་མཐོང་སྤང་ཡིན་རྟགས་ཡིན་ནོ། རྩ་བ་ལ་གསུམ། རྟགས་དམིགས་ཡུལ་ཞེས་བྱ་བ། རྩ་བ་ལ་གསུམ། རྟགས་དམིགས་ཡུལ་ཞེས་བྱ་བ། འོ་དེ་ཡིན་ན། འདུ་ཤེས་གོང་མ་མཐོང་སྤང་དམིགས་པས་མ་ཁྱབ་ཐལ། འདི་ཡིན་ན། མ་དམིགས་པས་མ་ཁྱབ་ན་འོ་མཐོང་སྤང་འོ་ཡི་ལོག་ལྟ་དེ་དམིགས་ན། འོ་མཐོང་སྤང་དམིགས་པས་མ་ཁྱབ་ཐལ། འདི་ཡིན་ན། ཨ་ཡ། ཨ་ད། འདི་ཡིན། གོང་མ་མཐོང་སྤང་འོ་ཡི་ལོག་ལྟ་དེ་དམིགས་ན། ཨ་ཡ། གོང་མ་མཐོང་སྤང་དམིགས་པས་མ་ཁྱབ་ཐལ། འདི་ཡིན་ན། དེ་དེ་ད། ང་གི་ཤེས་པ་དེ་བདེན་གྲུབ་དེ་ནི་ང་གི་ཤེས་པ་བདེན་གྲུབ་དེ་ཆ་མ། ཨ་ལས་དེ་ཟིན་ནས། གོང་མ་མཐོང་སྤང་ངོ་བོར་གྱུར་ལོག་ལྟ་ཆོས་ཅན། ཁྱོད་ཀྱི་དམིགས་ན། གོང་མ་མཐོང་སྤང་དམིགས་པས་ཁྱབ་སྟེ། གོང་མ་མཐོང་སྤང་ངོ་བོར་གྱུར་ལོག་ལྟ་ཆོས་ཅན། ཁྱོད་ཀྱི་དམིགས་ན། གོང་མ་མཐོང་སྤང་དམིགས་པས་ཁྱབ་སྟེ། དེ་མ་ཁྱབ་དོ། མ་ཁྱབ་ཏུ་ཐལ། ལམ་གོང་མ་གོང་མ་ལོག་ལྟའི་ཆོས་ཅན། ཡ་ཁྱོད་ལ་ཨ་ཟེར། གོང་མ་མཐོང་སྤང་ནི་མ་དམིགས་པར་ཐལ། གོང་མ་མཐོང་སྤང་མ་དམིགས་པར་ཐལ་ཡིན། ཡིན་ཤག་འོ་ཡིན་གྱི། དཔེ་དེ་ཡིན། གོང་མ་མཐོང་སྤང་ལོག་གྱུར་དེ་གི་དམིགས་ཤག་དེ་རེད་ཡ། དེ་རེད་ཡ། དེ་ལོག་གྱུར་དེ་གི་དམིགས་ཡོད་ར། དེ་ལྟ་གོང་མ་མཐོང་སྤང་རེད་ཡ། ཟག་མེད་ཡིན་ན་གོང་མ་མཐོང་སྤང་ཁྱོད་ལ་དམིགས་པས་ཁྱབ་ཐལ། ཆ་དེ་མ་རེད་ཀྱི་ད། ཆ་དགོས་དེ་མ་རེད། གོང་མ་མཐོང་སྤང་ཁྱོད་ལ་དམིགས་པས། དེ་ཆ་དགོས་དེ་མ་རེད། དེ་དམིགས་པས། ད་དེ་ན་དེ་ཟེར་ཨ། ཀུན་རྫོབ་བདེན་བཞི་མཐོང་བ་དང་། སྡོམ་པ་གསུམ་གྱི་ཡུལ་དུ་ནི། རིམ་བཞིན་15་གཉིས་16། ཨ་ནི་12དང་16། 16་15དང་2དང་11། 11་གྱུར། ཟག་མེད་དུ་གྱུར་སོང་རེད། ལགས་སོ་ལགས་སོ། ཨ་ད་དེ་ཡོད་ཀྱི། ད་དེ་ནི་ལས་རྒྱ་ཚ་ལས་རྒྱ་ཚ། དེ་ལས་ཚ་གི། ལགས་སོ། ཨ་དེ་དུས་ཡིན་ནི་ཡོད་ག་དེ་ཡོད། ཁ་ཚུར་བདེན་བཞི་མཐོང་བ་དང་། སྡོམ་པ་གསུམ་གྱི་ཡུལ་དུ་ནི། ཡ། རིམ་བཞིན་15་གཉིས་16་སོང་བ་ཡིན་པའི་ཕྱིར། ཡིན་ཡིན་དེ་འགོག་པ་དང་པོ་དེ་ཡིན་པར་ཐལ། ལགས་སོ། ཡིན་སོང་ན། འགོག་ལམ་མཐོང་སྤང་གཉིས་ཀྱི་ཡུལ་ལ་གཉིས་ལས་མེད་པར་ཐལ། འདོད་ཙམ་ལ། གཉིས་ལས་མེད་པ་མ་ཡིན་པར་ཐལ། འདུ་ཤེས་མེད་པའི་རྩེ་ཨ། འདུ་ཤེས་མེད་པའི་སྙོམས་འཇུག་ཐར་ལམ་དུ་ལྟ་བའི་ལྟ་བ་དེ། ལམ་མཐོང་སྤང་ཡིན་ཞེས། རྟགས་འགོག་ལན་གྱི་རོ་ཡང་། ད་ལམ་མཐོང་སྤང་ཡིན་ཞེས་གསུངས། ད་འདུ་ཤེས་མེད་པའི་སྙོམས་འཇུག་ཐར་ལམ་ལྟ་བའི་ལྟ་བ་དེ་འགོག་པ་མཐོང་སྤང་ཡིན་ན། འདུ་ཤེས་མེད་པའི་སྙོམས་འཇུག་ཐར་ལམ་དུ་ལྟ་བའི་ལྟ་བ་དེ་ལམ་མཐོང་སྤང་ཡིན་དགོས་པ་ཡང་། ཡིན་གྱི་ཡིན་གྱི། ཡིན་ན་དེ་བཞིན་ཚུལ་དེ་བཞིན་དུ་ཡིན་པར་ཐལ། ལགས་སོ། ད་ཟེར་ཨ། ད་ཟེར། ད་ཟེར་ཨ། ད་ཟེར། འདུ་ཤེས་མེད་པའི་སྙོམས་འཇུག་ཐར་ལམ་དུ་ལྟ་བའི་ལྟ་བ་དེ་ཆོས་ཅན། ཡ། ལམ་མཐོང་སྤང་ཡིན་ན། ལམ་མཐོང་སྤང་ངོ་བོར་གྱུར་པའི། ཡ། དེ་ལྟ་བུའི་ཚུལ་ཁྲིམས་འདུ་ཤེས་ཐམས་ཅད་ཡོད་ཐལ། ཡོད་ཐལ། དེ་ཚུལ་ཁྲིམས་འདུ་ཤེས་ཐམས་ཅད་ཡོད་གང་ཞིག་ལམ་མཐོང་སྤང་ཡིན་པའི་རྟགས་གཉིས་ཁས། ཆ་ལོ་རེད་ལ། འོ་དེ་ཁྱབ་ལོ། ཆ་ལོ་རེད། ཁྱབ་ལོ། མ་ཆ་ལ། འོ་དེ་ཁྱབ་ལོ། ཁྱབ་ལོ། ཆ་ཆ་མ་སོང་ན། ཁྱབ་པ་མེད་ན། ཁྱོད་ཚུལ་ཁྲིམས་འདུ་ཤེས་ཐམས་ཅད་ཡིན་པ་གང་ཞིག་ལམ་མཐོང་སྤང་ཡིན་ན། ལམ་མཐོང་སྤང་ཁྱོད་ཚུལ་ཁྲིམས་འདུ་ཤེས་ཐམས་ཅད་ཡིན་པས་མ་ཁྱབ་ཐལ། དེ་ཁྱབ་ལ། ཁྱབ་ལོ། དེ་ཁྱབ་རེད། དེ་ཁྱབ་ན་ཁྱབ་ལོ། དེ་ཁྱབ་ན། ད་གིན་དེ་ཁྱབ་ལོ། ད་གིན་དེ་ཁྱབ་ལོ། དེ་ཁྱབ་ན་དེ་ནི་ཁྱབ་ཏུ་དགོས་པོ། དཔེ་དེ་ཐ་ལ་དེ་ནི་དེ་པ་དེ། ཨ་ཡ། དེ་ཆོས་ཅན། ཐ་ལ་ནི་མ་ད། ཚུལ་ཁྲིམས་འདུ་ཤེས་ལམ་མཐོང་སྤང་ཡིན་ཚུལ་ཁྲིམས་འདུ་ཤེས་ཐམས་ཅད་ཡིན་པ་ད། ཚུལ་ཁྲིམས་འདུ་ཤེས་ཐམས་ཅད་ཡིན་པ་གང་ཡིན་ལམ་མཐོང་སྤང་ཡིན་པའི་ཁྱབ་ལོ། ད་ཁྱབ་ལོ། ཡང་ཆོས་པའི་ཁྱབ་ལོ། དེ་ནི་དེ་ནི་མ་རེད་ལ། དེ་ནི་དེ་ནི་མ་རེད། དེ་ནས་ཚུལ་མེད་ན་ཡ་ད་དེ་ཁྱབ་ཡོད། དེ་ནས་ཚུལ་མེད་ན་ཁྱབ་ཡོད། ཐ་ལ་དང་འདྲེས་པའི་སྒྲིབ་པ་དེ། དེ་ཁྱབ་མེད་པའི་ཉོན་ཐོས་ཐ་ལ་དང་འདྲེས་པའི་སྒྲིབ་པ་དེ་ངའི་ལ་མཐོང་སྤང་རེད་དེ། དེ་ཐ་ལ་དང་འདྲེས་མ་སོང་དེ་ཚུལ་འདུ་ཤེས་མ་ཡིན་ད། དེ་ཚུལ་འདུ་ཤེས་ཡ་དེ་ཆོས་ཅན། ཁྱོད་ཀྱི་དམིགས་ཡུལ་དེ་ཟག་བཅས་མ་ཡིན་པར་ཐལ། ཁྱོད་ཀྱི་དམིགས་ཡུལ་དེ་ཟག་བཅས་མ་ཡིན་ཟག་བཅས་ཡིན་ན། མ་ཡིན་པར་ཐལ། དེ། ཟག་བཅས་མ་ཡིན་པར་ཐལ། མ་ཁྱབ་ལ། ལམ་མཐོང་སྤང་བར་གྱི་ཚུལ་ཁྲིམས་འདུ་ཤེས་ཐམས་ཅད་ཁྱབ་ལོ། ཁྱོད་ཀྱི་དམིགས་ཡུལ་དེ་ཟག་བཅས་ཡིན་ན། རེད།